བདེ་བ་ཅན་དུ་སྐྱེ་བའི་རྒྱུ་གསུམ་པ། གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། གསུམ་པ་ནི་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་བས། བདེ་བ་ཅན་དུ་སྐྱེ་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་པ་རེད་མ་གཏོགས། སེམས་མ་བསྐྱེད་ན་བདེ་བ་ཅན་དུ་སྐྱེ་ན་ཡང་དེ་ན་ཉན་ཐོས་ཡོད་པས་ཉན་ཐོས་སུ་འགྱུར་འགྲོ་བ་རེད། བདེ་བ་ཅན་གྱི་ཉན་ཐོས་ཀྱི་གོ་འཕང་ཐོབ་ན་དེ་བས་མི་དགོས་བསམ་ན་མི་ཉན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་པས་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར། འདི་དམ་པ་གསུམ་གྱི་ནང་ནས་སྦྱོར་བ་སེམས་བསྐྱེད་དམ་པ་དང་དོན་གཅིག་པ་རེད། བྱང་ཆུབ་ཀྱི་སེམས་ཟེར་བ་འདི་གང་འདྲ་ཞིག་རེད་ཅེ་ན། འདི་ལ་དོན་གཉིས་ཚང་དགོས། དོན་དང་པོ་ནི། ངས་དགེ་བ་གང་བསྒྲུབས་ན་སེམས་ཅན་ཐམས་ཅད་གནམ་སྔོན་པོ་འདིའི་ཁ་ཤོབ་ན་ཡོད་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཆེན་པོ་མ་ཚད་སྡུག་བསྔལ་ཆུང་ཆུང་ཞིག་ཡན་ཆད་མེད་སོང་ན་བསམ་དགོས། རང་གཅིག་པུ་བདེ་མོ་སྐྱིད་པོ་ཡོང་ན་མི་བསམ་ནས་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བའི་ཕྱིར་དུ་སེམས་ཅན་ཐམས་ཅད་ཀྱི་དོན་ཞིག་སྒྲུབ་དགོས་ཀྱི་འདུག་བསམ་པ་དང་། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པ་ཞིག་བྱེད་དགོས་བསམ་པ་འདི་བྱང་ཆུབ་སེམས་ཀྱི་དོན་དང་པོ་རེད། དོན་གཉིས་པ་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ་དགོས་ན་སངས་རྒྱས་སོང་ན་སྡུག་བསྔལ་དང་བྲལ་བ་རེད་མོད། སངས་མ་རྒྱས་ན་སྡུག་བསྔལ་དང་བྲལ་ཐུབ་པ་མ་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བའི་དོན་དུ་ངས་སེམས་ཅན་ཐམས་ཅད་སངས་རྒྱས་པའི་དོན་དུ་བརྩོན་པ་ཡིན། སེམས་ཅན་ཐམས་ཅད་སངས་རྒྱས་སུ་འཇུག་པ་ཡིན། སེམས་ཅན་ཐམས་ཅད་སངས་རྒྱས་པའི་དོན་དུ་ངས་དགེ་བ་བསྒྲུབས་པ་ཡིན་བསམ་དགོས་རེད། གོ་སོང་ངམ། དེ་ཁྱོད་རྣམས་ཀྱིས་གོ་བར་གྱིས། དེ་རིང་མདོར་བསྡུས་ཙམ་མ་གཏོགས་བཤད་ཁོམ་མི་འདུག་ས་ཐོབ་དགོན་པའི་ནང་དུ་ཁ་སང་ཁེ་ཉིན་བྱང་ཆུབ་ཀྱི་སེམས་སྒོམ་ལུགས་འདི་བཤད་ཡོད་པས། འདིའི་སྒྲ་ཐག་ཉོན་དང་། དེའི་ནང་དུ་བྱང་ཆུབ་སེམས་ཀྱི་སྒོམ་ལུགས་ཞིབ་མོར་བཤད་ཡོད། ཁྱོད་རྣམས་ཀྱིས་རྗེས་མ་བྱང་ཆུབ་ཀྱི་སེམས་འདི་སྒོམ། ད་རེས་ང་ཚོས་བྱང་ཆུབ་ཀྱི་སེམས་འདི་མདོ་ཚུར་བསྡུ་ནས་བཤད་ན། དོན་ཚན་གཉིས་ལས་དོན་དང་པོ་ནི། ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ། བདེ་བ་ཐམས་ཅད་དང་ལྡན་པར་གྱུར་ཅིག་གྱུར་སོང་ན་ཅི་མ་རུང་བསམ་ནས་ཁ་ཞེ་གཉིས་མེད་སྙིང་ཁོང་རུས་པའི་གཏིང་ནས་དེ་བསམ་དགོས། དེ་དོན་དང་པོ་རེད། ངས་ཡང་བཤད་བྱེད་ཀྱི་ཡོད། ཡག་པོ་གོ་བའི་དོན་དུ་ཡང་བཤད་བྱེད་བཞིན་ཡོད། གཉིས་པ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ་དགོས་ན་གང་དགོས་པ་རེད་ཅེ་ན། སངས་རྒྱས་པ་དང་ཐར་པ་ཐོབ་སོང་ན་བདེ་བ་ཐོབ། སྡུག་བསྔལ་དང་བྲལ་འགྲོ་བ་རེད། ཐར་པ་མ་ཐོབ་ན་ཁམས་གསུམ་འཁོར་བའི་ནང་དུ་བདེ་བ་དང་ལྡན་ཡོང་བ་ཞིག་དང་སྡུག་བསྔལ་དང་བྲལ་འགྲོ་བ་ཞིག་ཡོད་པ་མ་རེད། དེ་ཡིན་དུས་ངས་ཡིན་ན་མིན་ན་སེམས་ཅན་ཐམས་ཅད་སངས་རྒྱས་པར་བྱེད་དགོས་ཀྱི་འདུག་དེའི་དོན་དུ། དེ་རིང་ངས་དགེ་བ་འདི་བསྒྲུབས་པ་ཡིན་བསམ་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་འདྲ་ཞིག་རེད། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་པའི་དོན་དུ་ངས་དགེ་བ་བསྒྲུབས་པ་ཡིན་བསམ་ན། བྱང་ཆུབ་ཀྱི་སེམས་ཟེར་བ་འདི་རེད། དེ་འདྲ་ཡིན་དུས་ད་རེས་ང་ཚོས་བདེ་བ་ཅན་གྱི་རྒྱུ་ཞིག་ཉམས་ལེན་བྱེད་དགོས། རང་གཅིག་པུ་དང་རང་གི་ཕ་མ་ཁོ་ན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་བསམ་མི་ཉན། བདེ་བ་ཅན་གྱི་རྒྱུ་ཞིག་ཉམས་སུ་ལེན་པའི་གནས་སྐབས་ན། བདག་སོགས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། དེའི་དོན་དུ་རང་ཉིད་བདེ་བ་ཅན་དུ་སྐྱེ་བར་བྱེད་དགོས་ཀྱི་འདུག་བསམ་དགོས། བདེ་བ་ཅན་དུ་སྐྱེ་བ་དང་སངས་རྒྱས་སོང་བ་གཉིས་གཅིག་རེད་དམ་མ་རེད་ཅེ་ན། བདེ་བ་ཅན་དུ་སྐྱེ་སོང་ན། འདོད་ན་ཞག་བདུན་གྱིས་སངས་རྒྱས་པ་དང་། མ་འདོད་ན་བསྐལ་པ་ནས་བསྐལ་པའི་བར་དུ་སངས་མ་རྒྱས་ན་ཆོག་གི་རེད། བདེ་བ་ཅན་དུ་སྐྱེ་བ་དང་སངས་རྒྱས་པ་གཉིས་གཅིག་མ་རེད་མོད། ཆེན་པོ་ཁྱད་ཡོད་པ་མ་རེད། བདེ་བ་ཅན་དུ་སྐྱེ་ཚར་དུས་སངས་རྒྱས་པ་འདི་སླ་མོ་ཡིན་པས། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་པའི་དོན་དུ་བདེ་བ་ཅན་དུ་སྐྱེ་དགོས་བསམ་ནས་བསམ་བློ་ཐོངས། གཞན་སེམས་ཅན་ཐམས་ཅད་བསམ་དགོས་ཀྱི་རེད་མ་གཏོགས་རང་གཅིག་པུ་མ་བསམ། དེ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བདེ་བ་ཅན་དུ་སྐྱེ་བའི་རྒྱུ་གསུམ་པ་རེད།